བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་1དང་། ཕྱི་ལོ་2018ཟླ་བ་4པའི་ཚེས་16རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲེད་ཡོ་ཧོ་མཆོག་དང་མཇལ་འཕྲད་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་འཚམས་འདྲི་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་གཙང་བཟོ་དང་། བོད་ཀྱི་ས་བཀྲར་ཚོན་རྩི་བྱུགས་པར་ཚོགས་དྲུང་ལས་ཁུངས་ནས་ཐུགས་རྗེ་ཆེ་ཞུས་གནང་བའི་སྐོར། ལྡེ་ར་ལྡུན་དང་ཧ་བ་པུར་ཁུལ་གྱི་བོད་མི་རྣམས་ནས་ཨུ་ཏར་ཁཱན་མངའ་སྡེའི་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཧི་མ་ཅལ་ཉིན་མོ་སྲུང་བརྩིའི་མཛད་སྒོར་ཆེད་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྒང་གི་འགྲོ་བ་མི་རིགས་ཚང་མ་གཅིག་མཚུངས་ཡིན་སྟབས། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་ནས་གཞན་ལ་བྱམས་བརྩེའི་ཉམས་ལེན་དང་། ལྷག་པར་མི་རིགས་དང་རིགས་རུས་དབྱེ་འབྱེད་མེད་པར་ཕན་ཚུན་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཅེས་དང་། འདུ་ཤེས་དེས་མི་དང་མིའི་དབར་མི་འདྲ་བའི་ཁྱད་པར་ཕྲན་བུ་དང་འཁོན་འཛིན་གྱི་བསམ་བློ་དེ་དག་ཤུགས་ཆུང་དུ་འགྲོ་གི་རེད་ཅེས་བཀའ་སློབ་ཕེབས་གནང་འདུག། Here, brothers, sisters, I think please pay more attention about our inner world, our mind. Then with that, some knowledge, you see, the system of our emotion, then you see some sort of method to tackle this emotion purely as a secular way. Should not mix with religious belief. Okay. As a human brothers, sisters, these things are something very relevant. So I want to share with you. Firstly, one individual like you, like me, try to develop inner peace, not through faith, but through reasoning, but through analytical meditation. Then one person share with other 10 your friends. Then each 10 person, you see, and again share their own another 10 friends. So that means 100 people. Through that way, 1,000, 10,000, 100,000, go like that. So you should not think, "Oh, world problem is huge. I just individual. I cannot do much." Don't think that way. The human society, humanity, combination of individual. Change must start from individual. Then, as I mentioned earlier, like ག་ས། ཆུ་ནང་རྡོ་ཡོད་ག་ས། Like a ripple effect. Or one person with some awareness and implement day-to-day life, then becoming much more peaceful and share with more people. Go that way, I think that's the only way to create more peaceful humanity, more compassionate humanity. On the basis, we should emphasize on the sense of oneness of 7 billion human beings. མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་གནང་མཛད་རྒྱུའི་ཐུགས་འགན་ཡོད་པ་ལྟར། ཆོས་ལུགས་འདྲ་མིན་དབར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། གཞི་རྩའི་ཆོས་ལུགས་ཚང་མས་བྱམས་བརྩེ་དང་བཟོད་བསྲན། སྙིང་རྗེ་སོགས་བཟང་པོའི་བསླབ་བྱ་སྤེལ་བཞིན་ཡོད་པར་བརྟེན། ཆོས་ལུགས་ཚང་མར་གུས་བརྩི་ཞུ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། India, over billion populated nation, is in a difficult, is a complicated nation. Religious harmony keep over 1,000 years. So, if we make attempt, I think we can develop religious harmony in other countries, rest of the world. in Middle East. Very sad. Shia Sunni fight and Christian Muslim fighting, and Northern Ireland Catholic Protestant fighting. These are really, in the name of religion, killing each other. Unthinkable. All religion, their main message is message of love. The Judeo-Christian background, you see, use concept of creator, one God. If you believe, if you think seriously about that, seriously or sincerely, then 7 billion human beings are children of God, brothers, sisters. Wonderful. But is it the same God, same Allah fighting, killing each other? Very sad. So now existing religion is not sufficient. Sometimes different religion, the very name of different religion also, you see, causing division, fighting, killing. So now secular way to educate human being, the value of compassion on the basis of scientific finding, as I mentioned earlier. So that I want to share with you. གཞན་ཡང་གོང་ས་མཆོག་གིས་ཕྱི་དངོས་པོའི་མཐུན་རྐྱེན་ཁོ་ན་གཙོ་བོར་འཛིན་བཞིན་པའི་དུས་སྐབས་འདིར། མིའི་ནང་གི་གཤིས་རྒྱུད་དང་འབྲེལ་བའི་བྱམས་པ་དང་བརྩེ་བ། བཟོད་བསྲན། ཆོག་ཤེས་སོགས་བཟང་པོའི་རིན་ཐང་དེ་དག་སྣང་མེད་དུ་གཏོང་བཞིན་པར་བརྟེན། མིས་བཟོས་པའི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། དཀའ་ངལ་དེ་དག་སེལ་བར་རྒྱ་གར་གནའ་རབས་ཀྱི་ལེགས་བཤད་དེ་དག་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་ཕེབས་ཡོད་པ་མ་ཟད། དྲི་བ་ཁག་ལ་ལན་འདེབས་ཡང་གནང་ཡོད་པ་རེད། ཐེངས་འདིར་མཇལ་བཅར་ཞུ་མཁན་ཁོངས་སུ་ཕྱི་རྒྱལ་ཡུལ་གྲུ་ཁག་68ནས་ཕྱི་རྒྱལ་བ་གྲངས་1053ཙམ་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་ནས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་མཆོག་དང་མཇལ་འཕྲད་ཀྱིས། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་བ་དང་། མགྱོགས་མྱུར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་National Endowment for Democracy གིས་གོ་སྒྲིག་གནང་བའི་བོད་དོན་གསུང་བཤད་ལས་རིམ་ཐོག་རྒྱལ་སྤྱིའི་ནང་བོད་ཀྱི་གནས་སྟངས་ཇི་ཡིན་སྐོར་གསུང་བཤད་གནང་འདུག། སྐབས་དེར་གསུང་བཤད་ལས་རིམ་ཐོག་མཁས་དབང་དང་གནད་ཡོད་མི་སྣ་30ཙམ་མཉམ་ཞུགས་ཀྱིས་བོད་དོན་སྐོར་གླེང་མོལ་ཤུགས་ཆེ་གནང་འདུག། ཉེ་ལམ་རེས་གཟའ་པ་སངས་ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་སྤོན་ཊ་གྲོང་ཁྱེར་དུ་ཕེབས་ཡོད་པ་དང་། སྐབས་དེར་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་མཇལ་བཅར་ཞུས་ཏེ་བཀའ་དྲིན་རྗེས་དྲན་མཚོན་ཆེད་ཕྱག་རྟགས་དང་མཇལ་དར་སྒྲོན་འབུལ་ཞུས་པ་མ་ཟད། མངའ་སྡེའི་གྲོས་ཚོགས་འཐུས་མི་སུག་རམ་ཅའུ་ཏི་རི་མཆོག་དང་། མངའ་སྡེ་དབུས་གཞུང་གི་གནད་ཡོད་མི་སྣ་ཁག་ཅིག་ལའང་མཇལ་དར་སྒྲོན་འབུལ་གྱིས་འཚམས་འདྲི་ཞུས་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཟླ་བ་འདིའི་ཚེས་14ཉིན་ཨ་རིའི་བེ་རི་ཡར་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་འཚམས་གཟིགས་གནང་འདུག། དེ་ཡང་སྐུ་ཚབ་དོན་གཅོད་མཆོག་ས་སྐྱའི་ཆོས་ཚོགས་དཔལ་བརྩེ་ཆེན་གླིང་དང་། གནས་ཆུང་དགེ་རྩའི་ཆོས་ཚོགས། སེར་བྱེས་དགེ་རྩ་ཚོགས་པ། རྒྱུད་སྟོད་དགེ་རྩ་ཚོགས་པ་བཅས་ལ་འཚམས་གཟིགས་སུ་ཕེབས་གནང་འདུག། སྐབས་དེར་ཆོས་ཚོགས་སོ་སོའི་སྐུ་ཚབ་ནས་སྐུ་ཚབ་དོན་གཅོད་མཆོག་ལ་ཕེབས་བསུ་དང་སྦྲགས། ཆོས་ཚོགས་ཀྱི་རྒྱུན་ལས་རྣམས་ནས་ཆོས་ཚོགས་ཀྱི་བྱུང་རིམ་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། སྐུ་ཚབ་དོན་གཅོད་མཆོག་གིས་བོད་བརྒྱུད་ནང་བསྟན་གྱི་དགེ་རྩ་ཆོས་ཚོགས་ཁག་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་མང་ཚོགས་དབར་དུས་རྒྱུན་དུ་འབྲེལ་ལམ་ཧ་ཅང་ཡག་པོ་ཡོད་པར་བསྔགས་བརྗོད་གནང་བ་མ་ཟད། མ་འོངས་པར་མུ་མཐུད་འབྲེལ་བ་དམ་ཟབ་གནང་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད་འདུག། གཞན་ཡང་སྐུ་ཚབ་དོན་གཅོད་མཆོག་གིས་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་རིག་གཞུང་བསྟི་གནས་ཁང་དུ་འཚམས་གཟིགས་གནང་འདུག་པ་མ་ཟད། བསྟི་གནས་ཁང་དེའི་སློབ་ཕྲུག་རྣམས་ལ་གསུང་བཤད་དང་བགྲོ་གླེང་གནང་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་མཆོག་གིས་བསྟི་གནས་ཁང་དེའི་ཚོགས་གཙོ་དང་ཚོགས་གཞོན། དེ་བཞིན་དགེ་ལས་སློབ་ཕྲུག་རྣམས་དང་ལྷན་བཞུགས་མོལ་ཚོགས་འདུ་འཚོགས་ནས། དགེ་ལས་སློབ་ཕྲུག་རྣམས་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་གནང་བར་ཡི་རངས་བསྔགས་བརྗོད་གནང་བ་མ་ཟད། བསྟི་གནས་ཁང་གི་དགེ་རྒན་རྣམས་ལ་འབྱུང་འགྱུར་སྦྱོང་བརྡར་སྤྲོད་འཆར་ཡོད་སྐོར་གསུངས་གནང་འདུག། དེ་བཞིན་སྐུ་ཚབ་དོན་གཅོད་མཆོག་གིས་ཁུལ་དེའི་གནས་སྡོད་བོད་རིགས་རྣམས་ལ་བོད་མིའི་ཆིག་སྒྲིལ་གྱི་གལ་གནད་དང་། སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས། བོད་རིགས་གཞོན་སྐྱེས་རྣམས་ཀྱི་སྐད་ཡིག་སློབ་སྦྱོང་ལ་ཕ་མ་ཚོས་ཐུགས་འགན་བཞེས་དགོས་པའི་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་སྟེ། མི་མང་གི་དྲི་བར་ལན་འདེབས་གནང་ཡོད་པ་རེད། ཉེ་ཆར་གཞུང་འབྲེལ་མིན་པའི་ཚོགས་པ་Tibet Hope Center ནས་བཀའ་འཁྲོལ་ཞུས་པ་བཞིན། ཌེན་མཱག་གི་སློབ་ཕྲུག་ཚོགས་པ་ཞིག་གིས་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་གཙང་བཟོ་གནང་བ་དང་། བོད་ཀྱི་ས་བཀྲར་ཚོན་རྩི་བྱུགས་པ་སོགས་ཉམས་གསོ་གནང་བར་བརྟེན། ཉེ་ལམ་ཕྱི་ཚེས་13ཉིན་ཟུང་དྲུང་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ཚོགས་དྲུང་ལས་ཁུངས་ཀྱི་ཚབ་ཞུས་ཏེ་ཉམས་གསོའི་ལས་དོན་བསྒྲུབས་པར་ཐུགས་རྗེ་ཆེ་ཞུས་གནང་འདུག། ཉེ་ལམ་རེས་གཟའ་པ་སངས་ཉིན་ལྡེ་ར་ལྡུན་དང་ཧ་བ་པུར་ཁུལ་གྱི་བོད་མི་རྣམས་ནས་ལྡེ་ར་ལྡུན་པེ་རེཌ་གྷ་རའུན་ཌི་ཐང་ཆེན་དུ་ཨུ་ཏར་ཁཱན་མངའ་སྡེའི་རྒྱ་གར་གཞུང་དམག་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་རཱཇ་པུར་ཁུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་ཅན་དཱས་མཆོག་དང་། ཆེ་བསྟོད་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། དམིགས་བསལ་སྐུ་མགྲོན་ཨུ་ཏར་ཁཱན་མངའ་སྡེའི་BJPབུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་ནི་ལམ་སི་གལ་མཆོག། སྒྲོལ་མ་ཕོ་བྲང་གི་བདག་མོ་ཀན་ཏེ་ལགས་དང་། གཞན་ཡང་སྐུ་མགྲོན་ཁག་ཅིག་དང་ས་གནས་ཡུལ་མི་དང་བོད་མི་ཁྱོན་མི་གྲངས་2500ལྷག་ཙམ་ཆེད་ཕེབས་གནང་འདུག། སྐབས་དེར་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས་དགའ་བསུའི་འཚམས་འདྲི་དང་སྦྲགས། ཕྱི་ལོ་2018ལོ་འདི་བཞིན་རྒྱ་གར་གཞུང་དམག་གཉིས་ལ་ཐུགས་རྗེ་ཆེ་ཞུ་དང་། བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་སྐོར་སོགས་ངོ་སྤྲོད་གསུང་བཤད་གནང་འདུག། དེ་ནས་རིམ་བཞིན་སྐུ་མགྲོན་རྣམས་ནས་གསུང་བཤད་གནང་རྗེས། བོད་ཀྱི་ཟློས་གར་ཚོགས་པས་བརྩམས་གནང་བའི་རྒྱ་གར་གཞུང་དམག་གཉིས་ལ་ཐུགས་རྗེ་ཆེ་ཞུའི་བསྟོད་དབྱངས་གཟིགས་འབུལ་ཞུས་ཡོད་པ་མ་ཟད། སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ནས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་ཏེ། ཐེངས་འདིའི་མཛད་སྒོ་དེ་རྒྱལ་ཁའི་ངང་ཚོགས་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་གནང་བ་མ་ཟད། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་འགྲེམས་སྟོན་དང་མི་མང་ལ་གོ་རྟོགས་སྤེལ་བའི་ལས་འགུལ་སོགས་སྤེལ་ཡོད་པ་རེད་འདུག། ཁ་སང་རེས་གཟའ་ཉི་མའི་ཉིན་རྡ་སའི་ཉེན་རྟོག་ཐང་ཆེན་དུ་ཧི་མ་ཅལ་ཉིན་མོ་ཐེངས་71པ་སྲུང་བརྩིའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཕེབས་ཞུགས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་ནུས་ཤུགས་བློན་ཆེན་སྐུ་ཞབས་ཨ་ནིལ་ཤར་མ་མཆོག་དང་། ཧི་མ་ཅལ་གྲོས་ཚོགས་འོག་མའི་ཚོགས་གཞོན་སྐུ་ཞབས་ཧན་སི་རཱཇ་མཆོག་ཆེད་ཕེབས་གནང་འདུག། མཛད་སྒོའི་ཐོག་རྒྱལ་ཁབ་ཀྱི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གནང་བ་དང་། མངའ་སྡེའི་ཉེན་རྟོག་པ་དང་སློབ་ཕྲུག་རྣམས་ནས་རྔ་རོལ་དང་བཅས་རུ་སྒྲིག་གནང་སྟེ་དུས་དྲན་སྲུང་བརྩི་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཟླ་3པའི་ཚེས་2ནས་ཚེས་8བར་དང་། སྤྱི་ཟླ་4པའི་ཚེས་17ནས་ཚེས་23བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་གནས་མཆོག་ནི་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་3པའི་ཚེས་2རེས་གཟའ་མིག་དམར་དང་སྤྱི་ཟླ་4པའི་ཚེས་17། བོད་ཟླ་3པའི་ཚེས་4རེས་གཟའ་ཕུར་བུ་དང་སྤྱི་ཟླ་4པའི་ཚེས་19དང་། བོད་ཟླ་3པའི་ཚེས་5རེས་གཟའ་པ་སངས་དང་སྤྱི་ཟླ་4པའི་ཚེས་20བཅས་རེད་འདུག། དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་3པའི་ཚེས་18རེས་གཟའ་ལྷག་པ་དང་སྤྱི་ཟླ་4པའི་ཚེས་18དང་། བོད་ཟླ་3པའི་ཚེས་6རེས་གཟའ་སྤེན་པ་དང་སྤྱི་ཟླ་4པའི་ཚེས་21། བོད་ཟླ་3པའི་ཚེས་7རེས་གཟའ་ཉི་མ་དང་སྤྱི་ཟླ་4པའི་ཚེས་22དང་། བོད་ཟླ་3པའི་ཚེས་8རེས་གཟའ་ཟླ་བ་དང་སྤྱི་ཟླ་4པའི་ཚེས་23བཅས་རེད་འདུག། དེ་ནས་དུས་ཚིགས་ཀྱི་དབང་དུ་བྱས་ན། བོད་ཚེས་2རེས་གཟའ་མིག་དམར་དང་སྤྱི་ཚེས་17ནས་ས་ཁམས་ཆད་རྩ་ཞག་18རྒྱུ་འགོ་ཚུགས་པ་ཡིན། བོད་ཚེས་7རེས་གཟའ་ཉི་མ་དང་སྤྱི་ཚེས་22ཉིན་ནས་སྤྱི་ཚེས་རིམ་བཞིན་འཕེལ་ཞེས་རྒྱ་གར་བྱང་ཕྱོགས་ཁུལ་དང་བོད་ཁུལ་ལ་ཚེས་པ་འཕེལ་བ་ཡིན། གཞན་རེས་གཟའ་ཟླ་བ་དང་སྤྱི་ཚེས་23ཉིན་བོད་ཁུལ་དུ་བྱ་ཁུ་ཏ་ལེན་འགོ་ཚུགས་པ་ཡིན། དེ་ནས་བདུན་དེའི་ནང་སྤྱི་ཚེས་17དང་23ཉིན་གཉིས་པོར་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་བཞིན་སྤྱི་ཚེས་18དང་21ཡི་ཉིན་བསྲེག་ཚེས་འཁེལ་བཞིན་ཡོད་ན། དེ་ཉིན་གཏར་སྲེག་སོགས་དཔྱད་བཅོས་བྱེད་རྒྱུར་ཐུགས་སྣང་བྱེད་གལ་ཆེ་བ་ཡིན་ཞིང་། ལྷག་པར་དུ་དེ་ཉིན་གཏར་སྲེག་སོགས་གནང་དགོས་ཚེ། ནད་པའི་བླ་གནས་གང་འཁེལ་སོགས་ལ་བརྟག་དཔྱད་གནང་རྒྱུ་ཤིན་ཏུ་ནས་གལ་ཆེ་ཞིང་། གཞན་ཡང་བོད་ཚེས་5རེས་གཟའ་པ་སངས་དང་སྤྱི་ཚེས་20ཉིན་འབྱུང་འཕྲོད་བཟང་ཡང་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་པས། དེ་ཉིན་རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་ངན་པས་འཛེམ་ན་བཟང་། དེ་བཞིན་བོད་ཚེས་7རེས་གཟའ་ཉི་མ་དང་སྤྱི་ཚེས་22ཉིན་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་བརྒྱབ་རྒྱུ་བཅས་ལ་ངན་པ་ཡིན། གཞན་ཡང་ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་སྲོག་གཟའ་དང་གཤེད་གཟའ་བཅས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ།